རྒྱ་ནག་གཞུང་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལ་འགལ་འཛོལ་བྱས་པའི་ཉེས་མིང་གི་འོག་ཏུ་འཛིན་བཟུང་བྱས་པའི་ཧོང་ཀོང་གི་དམངས་གཙོའི་དབུ་ཁྲིད་དང་ཀུ་ཤུ་ཚགས་པར་གྱི་བདག་པོ་ལི་ཀྲི་དབྱིན་འམ་དབྱིན་སྐད་ལ་ཇེ་མི་ལེ་ཞུ་བར་གཟའ་མིག་དམར་ཉིན་མོ་བསྐྱར་དུ་ཁྲིམས་བཤེར་བྱེད་འཆར་ཡོད་པ་རེད། སྐུ་ཞབས་ལེ་གི་གྱོད་གཞིའི་ཐད་ཀྱི་རྒྱལ་སྤྱིའི་ཁྲིམས་རྩོད་ཚོགས་ཆུང་གི་དབུ་ཁྲིད་ལྕམ་ཁེ་ལིན་གྷ་ལ་གྷར་གྱིས། Mr. Lai was a renowned སྐུ་ཞབས་ལེ་ནི་གསར་འགྱུར་ལས་རིགས་ཀྱི་ཁྱད་ལས་པ་ཞིག་དང་དམངས་གཙོའི་ཆེད་ཀྱི་ལས་འགུལ་བ་དང་རྩོམ་པ་པོ་གྲགས་ཅན་ཞིག་ཡིན་པ་མ་ཟད། དམངས་གཙོ་དང་རང་དབང་གི་ཆེད་དུ་མདུན་དུ་ཐོན་ཏེ། དྲང་བདེན་གྱི་འཐབ་རྩོད་དང་ལྐོག་རྔན་གྱི་བྱ་སྤྱོད་ཐེར་འདོན་ཕོད་མཁན་མི་སྣ་འབུར་དུ་ཐོན་པ་ཞིག་རེད་ཅེས་གསུངས་ཀྱི་ཡོད་པ་རེད། ལྕམ་གྷ་ལ་གྷར་དང་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་གཞན་ཚོས། རྒྱ་ནག་གཞུང་ནས་2020ལོར་ཧོང་ཀོང་གི་ཐོག་ལ་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱས་པའི་དམིགས་ཡུལ་གཙོ་བོ་དེ་ཡང་། སྐུ་ཞབས་ལེ་འདྲ་བའི་དམངས་གཙོ་དོན་གཉེར་བ་ཚོར་ཉེས་མེད་ཉེས་འཛུགས་བྱེད་རྒྱུའི་ཆེད་དུ་ཡིན་པ་དང་། སྐུ་ཞབས་ལེ་ལ་ཕྱི་ཕྱོགས་དང་ངན་པ་ལག་འབྲེལ་དང་ངོ་རྒོལ་ལས་འགུལ་སྒྲིག་འཛུགས་དང་མཉམ་ཞུགས་བྱས་པ་སོགས་ཀྱི་ཉེས་འཛུགས་འོག་ཏུ་བཙོན་འཇུག་བྱེད་མུས་ཡིན་པའི་ཁར། ཡང་མགོ་སྐོར་བཏང་བ་ཟེར་བའི་ཉེས་འཛུགས་ཤིག་ཀྱང་འགེལ་ཡོད་པ་དེའི་ཐད་ལ། གཟའ་མིག་དམར་གྱི་ཉིན་མོ་ཁྲིམས་བཤེར་བྱེད་འཆར་ཡོད་ན་ཡང་། དྲང་བདེན་གྱི་ཁྲིམས་ཆད་ཞིག་ཡོང་རྒྱུར་ཡིད་ཆེས་མེད་པ་གསུང་གི་ཡོད་པ་དང་། དེ་ཡང་ཨེ་ཤི་ཡའི་ཁྲིམས་ལུགས་ཐད་ཀྱི་མཁས་པ་ཨེ་རི་ལགས་ཀྱིས། The more charges རྒྱ་ནག་གི་གཞུང་འཛིན་པ་ཚོས་སྐུ་ཞབས་ལེ་ལ་ཉེས་འཛུགས་འདྲ་མིན་མང་དག་ཞིག་བྱས་ཏེ། ཁོང་ནི་ཁྲིམས་འགལ་ཉེས་ཅན་པ་ཞིག་ཡིན་པ་ལས། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཞིག་མིན་པར་འགྲེལ་བརྗོད་བྱེད་ཐབས་བྱེད་ཀྱི་ཡོད། འོན་ཀྱང་དེ་ཚོ་ནི་བདེན་པ་མིན་པར། སྐུ་ཞབས་ལེ་ནི་ཧོང་ཀོང་གི་དམངས་གཙོ་དང་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་སྲུང་སྐྱོབ་ཀྱི་ཐད་ལ་ལོ་མང་པོའི་རིང་སྐུ་ངལ་བསྐྱོན་པའི་བྱས་རྗེས་ཡོད་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། ཡང་དབྱེ་ཞིབ་པ་ཁག་ཅིག་གིས་སྐུ་ཞབས་ལེ་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལས་འགལ་འཛོལ་བྱས་པའི་ཉེས་འཛུགས་ཁག་གི་ཐོག་སྤྱི་ཟླ་12པའི་ཚེས་1ནས་ཁྲིམས་བཤེར་བྱེད་འཆར་ཡོད་པ་དེའི་དམིགས་ཡུལ་གཙོ་བོ་ནི། དགུང་ལོ་74ཡིན་པའི་སྐུ་ཞབས་ལེ་ལ་ཚེ་བཙོན་གྱི་ཁྲིམས་ཆད་བྱས་ཏེ། ནམ་ཡང་ཕྱིར་ཐོན་ཐབས་མེད་པ་ཞིག་བཟོ་རྒྱུའི་ཆེད་དུ་རེད་ཅེས་དོགས་པ་གནང་གི་ཡོད་པ་དང་། དེ་ཡང་གསར་འགོད་པ་སྲུང་སྐྱོབ་ཚོགས་པའི་ཁ་ལོས་མར་ཏིན་ནེ་ས་ཀྱིས། ཁྲིམས་ཆད་དེ་ཚོ་བརྒྱུད་དེ་མང་ཚོགས་ཀྱི་མདུན་ལ་གསར་འགྱུར་ལས་རིགས་ལ་ཡིད་ཆེས་མེད་པ་ཞིག་བཟོ་ཐབས་ཤིག་རེད་ཅེས་གསུངས་ཡོད། ཧོང་ཀོང་ནང་དུ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་གཏན་འབེབས་བྱས་པ་ནས་བཟུང་། 2021དང་22ལོའི་ནང་དུ་ཧོང་ཀོང་གི་གསར་འགོད་རང་དབང་གི་ཟིན་ཐོ་དེ་ཇེ་ཞན་ཇེ་སྡུག་ཏུ་གྱུར་ཡོད་པའི་སྐོར། གསར་འགོད་པ་སྲུང་སྐྱོབ་ཚོགས་པའི་བསྡོམས་ཐོའི་ནང་དུ་གསལ་ཡོད་པ་དང་། ཧོང་ཀོང་ནང་བདེ་འཇགས་ཉེན་རྟོག་པ་ཚོ་ནི་རྒྱ་ནག་གཞུང་གི་བཀའ་བཀོད་འོག་ཏུ་གྱུར་ཟིན་ཏེ། ཞི་བའི་ངོ་རྒོལ་བ་ཐོག་ལ་དྲག་གནོན་ཁག་རྒྱ་ནག་ནང་དང་འདྲ་མཚུངས་བྱེད་ཀྱི་ཡོད་པ་དང་། ལྕམ་གྷ་ལ་གྷར་གྱིས། ཧོང་ཀོང་ནང་དུ་གསར་འགོད་པ་ཚོའི་ཐོག་ལ་གཞུང་ལ་དམའ་འབེབས་དང་ངོ་རྒོལ་བྱས་པ་ཟེར་བའི་ཉེས་འཛུགས་འགེལ་གྱི་ཡོད་པའི་ཁར། དེང་སང་སྐུ་ཞབས་ལེ་ལ་བྱས་པ་བཞིན་དུ་མགོ་སྐོར་བཏང་པ་ཟེར་བའི་ཉེས་འཛུགས་རྫུན་མ་ཞིག་ཀྱང་འགེལ་གྱི་ཡོད་པ་དེ་དག་ནི་གསར་འགོད་རང་དབང་ལ་མུ་མཐུད་དེ་ཚོད་འཛིན་གྱི་ཆེད་དུ་རེད་ཅེས་གསུང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་ནས་གནས་ཚུལ་དེ་ཚོའི་ཆེད་དུ་ཧོང་ཀོང་གི་གཞུང་འཛིན་མི་སྣ་ཚོར་འབྲེལ་བ་ཞུ་རྩིས་བྱས་ཀྱང་ལན་འདེབས་བྱེད་མཁན་མེད་པ་དང་། དེའི་གོང་ནས་ཧོང་ཀོང་གི་རྒྱ་ནག་གཞུང་གི་མཐོ་རིམ་མི་སྣ་ཚོས་གསར་འགོད་རང་དབང་བེད་སྤྱད་དེ། ཁྲིམས་འགལ་གྱི་བྱ་སྤྱོད་སྦས་གསང་བྱས་ན་འགྲིག་གི་མ་རེད་ཅེས་པའི་འགྲེལ་བརྗོད་ཞིག་བྱས་ཡོད་པ་རེད།